སྙིང་གིས་ལུས་པོ་ཡོངས་སུ་ཁྲག་འཁོར་རྒྱུན་བྱེད་དུ་བཅུག་པ་དང་། ལུས་པོའི་ཕྲ་ཕུང་རེ་རེའི་ནང་འཚོ་རླུང་དང་བཅུད་རྫས་རྣམས་སྐྱེལ་འདྲེན་བྱེད་ཀྱི་ཡོད། ལུས་པོ་འདི་འཚོ་གནས་ཡོང་ཆེད་ཁྲག་འཁོར་རྒྱུན་བྱེད་རྒྱུ་དེ་གལ་འགངས་ཤིན་ཏུ་ཆེ་བ་ཞིག་ཡིན། སྙིང་ནི་ཤ་གནད་མཁྲེགས་པོ་མི་འདྲ་བ་ཁ་ཤས་ཀྱིས་གྲུབ་པའི་དབང་པོ་ཞིག་དང་། སྙིང་ཤའི་ཕྱི་པགས་ནི་ངོས་སྲབ་ཞིང་སྙིང་གི་ཕྱི་ངོས་རྣམས་ཐུམ་པར་བྱེད་པ་དང་། སྙིང་ཤའི་ནང་པགས་དེ་ནང་ཤུན་དུ་འགྱུར་བར་བྱེད། སྙིང་དེ་སྟོད་ལ་གཉིས་དང་སྨད་ལ་གཉིས་བྱས་ཏེ་སྙིང་ཤ་བཞི་ལ་བགོས་ཡོད་པ་དང་། སྟོད་ཀྱི་སྙིང་ཤ་དེ་སྙིང་སྦུབས་སྟོད་ཟེར་ཞིང་སྙིང་གི་ཕྱོགས་སུ་རྒྱུ་བའི་ཁྲག་དེ་ཚུར་ལེན་པ་བྱེད་པ་དང་། སྙིང་ཤ་སྨད་དེ་ཁུག་ཤ་ཡང་ན་སྦུབས་སྨད་བཅས་སྙིང་ངོས་ནས་ཁྲག་དེ་ཕྱིར་འབུད་གཏོང་བྱེད་ཀྱི་ཡོད། སྙིང་ཤ་རེ་རེའི་བར་ལ་སྐྱི་ཐབས་ཀྱི་རྒྱུ་ལམ་ཁ་ཕྱེ་རྒྱབ་བྱས་ཏེ་ཁྲག་དེ་མུ་མཐུད་རྒྱུ་བར་རོགས་བྱེད་ཀྱི་ཡོད་པ་དང་། དེ་དག་ནི་རྩེ་གསུམ་སྐྱི་ཐབས་དང་རྩེ་གཉིས་སྐྱི་ཐབས། གློ་བའི་སྐྱི་ཐབས། སྲོག་རྩའི་སྐྱི་ཐབས་བཅས་ཡིན། ཁྲག་དེ་འཚོ་རླུང་ཟད་པའི་སྐབས། ཁྲག་འབུད་གཏོང་འཁོར་རྒྱུན་གྱི་བྱེད་སྒོ་བརྩམས་ནས་ལུས་པོ་ཡོངས་སུ་རྒྱུ་བའི་རྗེས་སུ་ཁྲག་དེ་བསྐྱར་དུ་སྙིང་ངོས་སུ་ཕྱིར་འཁོར་བྱེད་ཀྱི་ཡོད། ཁྲག་དེ་ཁུག་ཤ་གཡས་སུ་མ་རྒྱུ་བའི་སྔོན་ལ་སྦུབས་སྟོད་གཡས་ནས་རྒྱུ་དགོས་པ་དང་། དེའི་རྗེས་སུ་ཁྲག་དེ་གློ་བའི་འཕར་རྩ་བརྒྱུད་གློ་བར་འབུད་གཏོང་བྱེད་ཀྱི་ཡོད། ང་ཚོས་ཡར་རྔུབ་པའི་རླུང་གིས་ཁྲག་དེ་བསྐྱར་གསོ་བྱུང་བས། འཚོ་རླུང་ལྡན་པའི་ཁྲག་དེ་སྦུབས་སྟོད་གཡོན་བརྒྱུད་དེ་སྙིང་ངོས་སུ་ཕྱིར་འཁོར་བ་དང་དེ་ནས་སྦུབས་སྨད་གཡོན་ཕྱོགས་སུ་རྒྱུ་བར་བྱེད། གོང་གསལ་གྱི་བྱ་རིམ་འདི་བསྐྱར་འཁོར་མ་བྱས་པའི་གོང་ལ། སྲོག་རྩའི་འཕར་རྩ་བརྒྱུད་དེ་ཁྲག་སོས་པ་དེ་ལུས་པོ་ཡོངས་སུ་འབུད་པར་བྱེད་ཀྱི་ཡོད། སྙིང་གི་འཕར་ཐེངས་རེ་རེར་བྱ་རིམ་འདི་ཐེངས་རེ་རེར་བརྩམ་གྱི་ཡོད་པ་དང་། འདི་ནི་རྒྱུན་ཆད་རྒྱུ་མེད་པ་ཞིག་ཡིན། ཉི་མ་རེ་རེར་སྙིང་གི་འཕར་ལྡིང་ཐེངས་100000་ཙམ་དང་། ལོ་གཅིག་གི་ནང་ལ་ས་ཡ་40་ཙམ་ཡོང་གི་ཡོད། དེ་བཞིན། མི་ཚེ་གཅིག་གི་དུས་ཡུན་ནང་ལ་སྙིང་གི་འཕར་ལྡིང་ཐེར་འབུམ་3་ལྷག་འབྱུང་གི་ཡོད། འོན་ཀྱང་གནས་སྟངས་ཁ་ཤས་ཤིག་གིས་སྙིང་གི་འཕར་ལྡིང་དང་རྒྱུན་ལྡན་འཁོར་རྒྱུན་རྣམས་ལ་འཁྲུག་རྐྱེན་བཟོ་གི་ཡོད་པས། དེ་དག་ནི་སྙིང་རྩ་འགག་ནས་བྱུང་བ་དང་། སྙིང་ནད་ཕོག་པ། ཁྲག་རླུང་སྟོད་འཚངས་བྱུང་བ་བཅས་ཀྱི་རིམ་པ་ཁ་ཤས་ཤིག་ཡོད། དེ་ལས་ལྡོག་སྟེ། ལུས་སྦྱོང་བྱས་པ་དང་སེམས་མྱོང་ངར་སད་བྱུང་བ་བཅས་ཀྱིས་མིའི་སྙིང་གི་འཕར་ལྡིང་ལ་ཤུགས་རྐྱེན་བྱེད་ཀྱི་ཡོད། འདྲ་ཚོགས་ཤིང་མཐུད་པའི་སྡོད་རྩ་དང་འཕར་རྩ། ཁྲག་རྩ་ཕྲ་མོ་རྣམས་ནི་འཁོར་སྐྱོད་མ་ལག་གི་ཕྲ་ཕུང་ཤ་སྟག་ཡིན་པ་དང་། ཁྱབ་ཚད་ལ་མི་ལེ་ཁྲི་6་ཙམ་གྱི་ལུས་པོ་ཡོངས་སུ་ཁྱབ་པ་ཡོད། སྙིང་ནི་འདིའི་ལྟེ་དབུས་སུ་གནས་ཏེ་ཁྲག་འབུད་གཏོང་བྱེད་ཀྱི་ཡོད།